རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། སྤྱོད་པ་ཡ་རབས་དགོས་རེད། སྤྱོད་པ་ཡ་རབས་དགོས་རེད། མི་གཞན་པ་ཐུག་དུས་འཛུམ་བསྟན་ནས་སྐད་ཆ་བཤད་དགོས་རེད། བླ་མ་དང་ཕ་མ་དགེ་རྒན་སོགས་རྒན་པ་རྣམས་ལ་གུས་ཞབས་བྱེད་དགོས་རེད། སོ་སོའི་ནོར་འཁྲུལ་ཁས་ལེན་བྱས་ནས་དགོངས་དག་ཞུ་དགོས། མི་གཞན་པ་ལ་དཀའ་ངལ་འཕྲད་ན་རོགས་པ་བྱེད་དགོས་རེད། མི་རྒན་པ་ལ་རོགས་རམ་བྱེད་དགོས། སོ་སོ་དང་ལོ་ཚད་གཅིག་པ་ལ་ཡང་རོགས་པ་བྱེད་དགོས་རེད། ཁ་ལག་ཞིམ་པོ་ཅིག་ཡོད་པའི་སྐབས་སུ་གྲོགས་པོ་དང་མཉམ་དུ་ཟ་དགོས། ཁ་ལག་བཟས་ཚར་བའི་རྗེས་ལ་སྣོད་ཆས་རྣམས་འཁྲུད་དགོས་ཀྱི་རེད། གད་སྙིགས་གང་བྱུང་མང་བྱུང་མ་གཡུགས་ནས་ཁོར་ཡུག་གཙང་མ་ཉར་དགོས། འཛིན་ཁང་ཡང་གཙང་མ་ཉར་དགོས་རེད། སྡོད་ཁང་ཡང་གཙང་མ་ཉར་དགོས་རེད། སློང་མཁན་དེ་ཚོ་ལ་ཁ་ལག་དང་དངུལ་སྤྲད་དགོས་རེད། སོ་སོའི་ཕ་མ་ལ་རོགས་པ་ཡང་ཡང་བྱེད་དགོས། ཁ་ལག་མ་བཟས་པའི་སྔོན་ལ་མཆོད་པ་འབུལ་དགོས། ཁོར་ཡུག་སྲུང་སྐྱོབ་བྱེད་དགོས་ན་རྩི་ཤིང་འདེབས་འཇུག་བྱེད་དགོས། ལམ་ལ་མི་ཞིག་ཐུག་ན་འཚམས་འདྲི་ཞུ་དགོས། གོས་ལོག་གང་བྱུང་མང་བྱུང་མ་གཡུགས་ནས་ལྟེབ་བརྩེགས་ཡག་པོ་བརྒྱབ་ནས་བཞག་དགོས། གཞན་ལ་ཁོང་ཁྲོ་ཟ་རྒྱུ་ཡོད་མ་རེད། བཟོད་པ་སྒོམ་དགོས་རེད། མི་གཞན་དང་འཁྲུག་པ་ཡང་རྒྱབ་ཡ་ཡོད་མ་རེད། ཧབ་ཁྲིད་བརྒྱབ་ན་ཁ་བཀབ་དགོས་རེད། ག་དུས་ཡིན་ན་ཡང་ཕ་མའི་བཀའ་དྲིན་མ་བརྗེད་ནས་དྲན་དགོས། སློབ་སྦྱོང་བྱེད་པའི་སྐབས་སུ་གཅིག་གིས་གཅིག་ལ་རོགས་པ་བྱེད་དགོས་རེད། སྐད་ཆ་མང་པོ་བཤད་ནས་ཁ་ལག་ཟ་ཡ་ཡོད་མ་རེད། ལགས་སོ། གསན་གཟིགས་གནང་བ་ཐུགས་རྗེ་ཆེ་གནང་།